ཚོ་ལ་དཔག་བསམ་ལོག་ལ་ཡ་སླར་ཡང་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་རེས་ཐོག་མར་ང་རང་ཞོགས་ཀས་ཡར་ལངས་བྱས་ཅིག་ཁ་པར་ནང་ཅིག་ལྟ་དུས་ཙམ་པ། ཨ་ནི་དྲ་རྒྱ་ཡ་ནང་ལོགས་ལ་སྐུ་ཞབས་ལགས་ཅིག་གིས་ཅིག་བཀའ་མོལ་དེ་འདྲ་ཡག་པོ། ད་མི་མང་ལ་ད་མེ་སེ་ཇི་མ་བཟོ་ནས་རོ། ཨེ་འདྲས་ཀྱི་མཚོན་བྱེད་ཀྱི་བཀའ་མོལ་དེ་འདྲ་ཡག་པོ་ཞིག་གནང་ཤག་རོ། རྣམ་པ་ཚོ་དེ་གསན་རོགས་གནང་རོ། ཨ་ནི་དེ་འདྲས་ཀྱི་ཁ་ལོ་ད་བཀའ་སློབ་བཟང་པོ་དེ་འདྲས་རོ། མི་མང་ལ་གོ་བརྡ་འཕྲོད་ཡ་ཆེད་དུ་བཀའ་སློབ་དེ་འདྲས་ཞིག་མི་འདྲ་རྣམ་པ་ཚོ་གི་ཡག་པོ་ཞིག་གསན་དང་རོ། ཨ་ནི་རྣམ་པ་ཚོ་དགོངས་པ་བཞེས་རེད། གང་ལྟར་མི་འདྲ། ང་རང་ཚོ་ལ་ག་རེ་ཟ། ང་རང་ཚོ་ལ་བསམ་གྱིས་མི་ཁྱབ་པ་གི་ནོར་བུ་རྩ་ཆེན་པོ་ཅིག་ཡོད་རེད་བ། ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱན་རས་གཟིགས་དངོས་ཀྱི་སྤྲུལ་པ། དངོས་གནས་ཁོ་རང་ད་དེ་ལས་ལྷག་ཅིག་ཡོད་མ་རེད། ད་ཁོང་ལ་ཡ་ག་རེ་ཟ། ང་རང་ཚོ་ད་རེས་ཁ་སང་བརྟན་བཞུགས་ཕུལ་གནང་དགོས་ར། གསེར་དངུལ་ཕུལ་དགོས་ཡ་ཡོད་མ་རེད། ཁོང་གིས་མར་གནང་བའི་ད་ད་ལྟ་བར་དུ་བྱམས་སྐྱོང་དང་བཀའ་སློབ་གནང་བའི་ལམ་སྟོན་བྱོས་ར། འདི་ང་ཚོ་གི་དགོངས་པ་བཞེས་མི་འདྲ། ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་ཡོད་རེད་བ། ཨ་ནི་མུ་མཐུད་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ། འདི་སྐུ་ཞབས་ལགས་ཀྱིས་ཅིག་ང་གསལ་བཤད་གནང་གི་འདུག་ར། འདི་གསན་རོགས་གནང་། རྣམ་པ་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ང་རང་ཚོ་རྩམ་ཟན་བོད་རིགས་སྤུན་ཟླ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་སྐྱབས་མགོན་ཡིད་བཞིན་ནོར་བུ་དགུང་ལོ་113་བཞུགས་ཡ་ལ་ཐེ་ཚོམ་ཡོད་མ་རེད། འདི་ལྟར་རེད། 125་ལ་ད། 125། རིན་པོ་ཆེ་ཁོ་རང་དེ་རེད་བ། རྩ་བའི་བླ་མ་འཁྲུལ་ཞིག་རིན་པོ་ཆེ་གིས་2008་ཀྱི་ལོ་དེ། སྐྱབས་མགོན་རིན་པོ་ཆེ་དགུང་ལོ་125་གྲུབ་མཆོག་ཐང་སྟོང་རིན་པོ་ཆེ་གིས་སྐུ་དྲིན་གནང་ཞིང་བཞུགས་ཀྱི་རེད་གསུངས་པ་རེད། ཨོ་དེ་རེད་དེ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ཁོ་རང་གིས་ང་ལོ་113་བསྡད་ཀྱི་ཡིན་ཟེར། ཨ་ལས། ལྷ་ཆོས་སྐྱོང་སྲུང་མའི་ལུང་བསྟན་ཡོད་གསུངས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་ནང་ལོགས་ལ་བཞུགས་མཁན་བོད་ར་བོད་ནང་ལོགས་ལ་བཞུགས་མཁན་གྱི་བོད་པ་རྒྱ་ལ་བཞུགས་མཁན་གང་ཡོད་མ་རེད། ཨོ་དེ་རེད། ད་ང་རང་ཚོ་བལ་ཡུལ་དང་འབྲུག་དང་རྒྱ་གར་དང་ཕྱི་རྒྱལ་ཁག་ལ་བསྡད་མཁན་བོད་པ་རྒྱ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། ཨོ་དེ་རེད། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ། ཨོ་དེ་རེད་དེ། ཨོ། དེ་དེ་ནས་ཆབ་སྲིད་ཀྱི་འཐེན་འཁྱེར་ཆོས་ལུགས་ཀྱི་འཐེན་འཁྱེར་དེ་སྤངས། ཨོ་དེ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དེ་སྒྲུབ། ཨོ་དེ་རེད། རྒྱལ་བ་རིན་པོ་ཆེ་བཀའ་དེ་སྒྲུབ་པ་ཡིན་ན། ཕ་མའི་དྲིན་ལན་ཡིན་ན་འདི་ཁྱེར་གི་ཡིན། བླ་མའི་དྲིན་ལན་ཡིན་ན་འདི་ཁྱེར་གི་རེད། དེ་རེད། སོ་སོའི་དགེ་རྩ་འདི་ལས་ལྷག་གི་དགེ་རྩ་ཞིག་བསགས་ཡ་ཡོད་མ་རེད། ཨོ་དེ་རེད། བོད་ནང་ལོགས་ཀྱི་བོད་པ་དེ་ཚོ་གི་སྡུག་བསྔལ་དེ་ཚོ་སེམས་ལ་བཞག་པའི་ཐོག་ནས། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དྲན་པའི་ཐོག་ནས། དེ་རེད། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16་ནས་དགུང་ལོ་80་89། 89་བར་དུ་བོད་བསྟན་སྲིད་ཀྱི་དོན་དག་ལ་ཕྱག་ལས་གནང་ཡོད་རེད། དེ་རེད་དེ་རེད། འོ་རྒྱལ་བ་རིན་པོ་ཆེ་ལ་གསེར་སྟོང་གཡུ་སྟོང་སྤོ་དགོས་མ་རེད། ཨོ་དེ་རེད། ཁོང་གི་བཀའ་སློབ་དེ་སེམས་ལ་བཞག་ཨ་ནི། དེ་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་དེ་སེམས་ལ་བཞག་ཨོ་དེ། སྐྱབས་མགོན་རིན་པོ་ཆེ་བྱང་ཆུབ་སེམས་དཔའི་གི་སྤྲུལ་པ་རེད། ང་ཚོ་གཅིག་གིས་གང་ཡང་མི་ཤེས་པ་རེད། ཡིན་ན་སོ་སོའི་འཇོན་ཚད་དཔག་ཚད་ནུས་ཚད་དེ་ཁོ་རང་བློ་ལ་བཟུང་ནས་ཐོག་ནས་འགྲོ་བ་ཡིན་ན། ཨོ་དེ། དྲིན་ཆེན་གྱི་ཕ་མའི་བཀའ་དྲིན་ཡང་འདིས་གསོ་ཐུབ་ཀྱི་རེད། ཨོ་དེ། སོ་སོ་གི་རྟོགས་པ་ཡང་ན་འཕེལ་ཐུབ་ཀྱི་རེད། ཨོ་དེ། སངས་རྒྱས་བསྟན་པ་ལ་ཡང་འདིས་ཕན་ཐོགས་ཀྱི་རེད། འོ་ད་ང་རང་ཚོ་ལ་བོད་པ་ལ་ད་ཕྱིའི་ལྕགས་རི་ཟེར་ན། ནང་གི་ནོར་བུ་ཟེར་ན། མི་རིགས་ཀྱི་མཚོན་རྟགས་ཟེར་ན། རླབས་ཆེན་གྱི་དབུ་ཁྲིད་ཟེར་ན། ང་ཚོ་བོད་པ་དེ་དག་ཊི་བེ་ཊི་ཟེར་འཛམ་གླིང་སྡིངས་ཆ་ལ་སྐྱེལ་མཁན་དེ་སྐྱབས་མགོན་རིན་པོ་ཆེ་ཁོང་གཅིག་པོ་རེད། ཨོ་དེ། བྱས་ཙང་ཆོས་ལུགས་རིས་མེད་ཀྱི་བླ་མ་ཚང་མ་ལ་ང་རྗེས་སུ་ཡི་རང་ཡོད། ཡིན་ན་ཡང་སྐད་ཡིག་སྲུང་སྐྱོབ་པ། རིག་གཞུང་སྲུང་སྐྱོབ་པ། མི་རིགས་ཀྱི་མཚོན་རྟགས་རླབས་ཆེན་གྱི་དབུ་ཁྲིད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལས་ལྷག་ག་མ་གཏོགས་གཞན་པ་ཡོད་མ་རེད། དེ་འདྲ་ཞིག་ང་ཚོ་ལ་འཁྲུངས་པ་རེད། ང་ཚོ་བོད་པ་བསོད་ནམས་ཆེན་པོ་རེད། སྐྱབས་བཅོལ་བ་ས་ཡ་མང་པོ་ཡོད་རེད། ང་ཚོ་ལ་རིག་གཞུང་ཡོད་རེད། འཛམ་བུ་གླིང་ལ་ངོམ་ཆོག་གི་རིག་གཞུང་ཅིག་ང་ཚོ་ལ་ཡོད་རེད། འཛམ་བུ་གླིང་ལ་ངོམ་ཆོག་གི་བླ་མ་ཅིག་ང་ཚོ་ལ་ཡོད་རེད། ང་ཚོ་བོད་ཀྱི་སྐད་དང་ཡི་གེ་དེ་བདག་པོ་བརྒྱབ་ན་བོད་པ་བརླག་ཡ་ཡོད་མ་རེད། སྐད་དང་ཡི་གེ་འཕྲོ་བརླག་ཤོར་ན་བོད་པ་བརླག་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེས་བཀའ་གསུང་གི་འདུག་སེམས་པ་བཟང་པོ་གྱིས། མཐུན་སྒྲིལ་གྱིས་ཟེར། འཛམ་གླིང་སྤྱི་ལ་ཕན་པའི་ལས་ཀ་གྱིས་ཟེར། ནང་ཁུལ་འཁྲུག་པ་མ་རྒྱག་གསུང་གི་འདུག་འོ་ན་རྒྱལ་བ་རིན་པོ་ཆེའི་བཀའ་ལ་སེམས་ལ་བཞག་ན། དེ་ནི་འདི་རེད། ཉི་མ་གཅིག་བོད་ཀྱི་བདེན་པའི་མཐའ་གསལ་ཡོང་གི་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་93་རྗེས་ལ་བོད་ལ་ཕེབས་ཀྱི་རེད་ཟེར་གསུང་གི་འདུག་ངས་ཡང་ཁ་སང་མོ་ཞིག་བརྒྱབ་ནས་དགུང་ལོ་94་ཟླ་བ་3་པའི་ཚེས་པ་15་ཚུན་ཆད་ལ་བོད་ལ་བདེན་མཐའ་གསལ་གྱི་ཡོད་ཟེར། ངས་མོ་དེ་འདྲ་ཞིག་ཐོན་གྱི་འདུག་དེ་ཐོན་གྱི་ཡོད་ན་མེད་ན་མི་ཤེས། ད་ངས་ཧ་མི་གོ་ར་བ། མོ་ནི་དེ་འདྲ་ཐོན་གྱི་འདུག་ཐུགས་རྗེ་ཆེ། ཨོ་དེ་དེ་འདྲ་ཡིན། དཔེ་ཡག་པོ།